ང་ཚོ་དེ་རེད། རྒན་ཚོ་རེད། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་འདི་ད་དམིགས་བསལ་རང་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་རིང་ང་གཉིས་གཉིས་འདུག་བྱས་ནས་ད་སབ་སི་ཀ་རའི་བར་1000་བརྒལ་བའི་རྐྱེན་གྱིས་ཨ་ནི་འདུག་བྱས་ད་ང་གཉིས་དེ་དགའ་བའི་རྣམ་འགྱུར་འདུག་ཅིག་རེད། ད་འདི་བརྙན་ཐུང་འདི་མ་རེད། རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། And for those who not speak English and are subscribed to our channel, we are very thankful for subscribing to our channel. And today's video is gonna be in Tibetan and we won't be speaking any English. So if you don't want to watch it, you can just skip it. And let me start in Tibetan now. རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་མི་1000་ཆགས་པའི་གི་དགའ་བའི་རྣམ་འགྱུར་ཐོག་རྩེད་མོ་འདི་རྩེ་ཡ་ཡིན། སྟག་རྩེ་རྩེ་ཡ་ཡིན། སྟག་རྩེ་དང་ཆུ་རྩེད་མོ། ཨ་ནི་རྒྱལ་རྩེ་དེ་རྩེད་མོ་དེ་ག་འདྲ་རྩེ་ཡ་ལ་ལ་ཅིག་ད་རྩེད་མོ་འདི་འདི་འདྲ་རེད། ད་ང་གཉིས་གཉིས་འདུག་བྱས་ནས་སྟག་རྩེ་འདི་གཅིག་གཅིག་གཡུག་རེད། གཅིག་གཅིག་གཡུག་ནས་གྲངས་ཀ་སུ་གིས་མཐོ་བ་སླེབས་པ་ཡིན་ན་འོ་འདི་གིས་ཐོབ་པ་རེད། ཨ་ནི་ཐོབ་མཁན་འདི་གིས་ཆུ་འདི་ཡར་བཀྱགས་ནས་ཆུ་འདི་ག་བ་ཆོད་ཤོས་རེད་མ་རེད། རེད་རེད། ཨ་ནི་འདི་གི་རྗེས་ལ་གལ་སྲིད་ད་འདི་ལྔ་ཆུ་བླུག་རྒྱུ་ལྔ་འདི་སུ་གིས་སྔོན་ལ་བླུག་ཐུབ་པ་ཡིན་ན་ཨ་ནི་སར་པ་རའི་ཛི་ཡོད་རེད། བག་ལེབ་ཆེན་པོ་ཅིག་རེད། འོ་འདི་ཤོད་རེད་མ་རེད། རེད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་བྱས་གཟིགས་རོགས་གནང་། ཡ་ཡ་ང་ཚོ་དབུ་འཛུགས་ཞུ་ཆོག་ག་བྱེད། ཡ་འགོ་ཚུགས། Play the intro. Drop it. ཨ་ནི་ང་ཚོའི་དེ་རིང་ཌའི་རེག་ཊར་བསྟན་འཛིན་སྐལ་བཟང་རེད། དེ་ཚོས་པར་ག་དེ་རེད། ཡ་དེ་དེ་ད། ད་སྟོང་ད། རྒྱལ་རྩེ་ལ་ལ་སྟག་རྩེ་ཅིག་ཡོད་ཤོག་རྒྱ་རུ་པར་ཤ་1000་ཆགས་པ་དེ། ཡ། ཨ་ཡ་ག་ཐ། ང་ཐར་སོང་། རེད་རེད། ཡ་ཡ་དང་པོ་འགོ་བཙུགས་མཁན་དེ་གལ་ཆེ་ཤོས་རེད། དང་པོ། དེ་རིང་ང་ཐོབ་སོང་། ད་ཅི་ཤོད་རེད། ཀེ་ཝ། ཀོན་ཊི་ནིའུ་ཐེངས་མ་ལྔ་ཤོད་ན་ད་ཉག་འདུག་གི། ཅི། One, two. Oh. Yes. ཡ་ངས་ད་ཅི། I go. ཀུབ་ད་ད་ཤོད་སྐད་ཤོད། རེད་རེད། ད་ག་ད་ཟེར་པོ་ཞིག་དགོས་འདུག་གི། གོལ་མ་ཤོར་ཤེས་ར་གོལ་ཤོར་ཚུར་སླེབས་འདུག་གི་དོགས་པ་ལ། རེད་དེ། ཡ། སུ་ཡོད་དང་པོ། ང་ནི་ཡོད་རེད་ཐོབ་ཐོབ། ཤུགས་ཀྱི་ཨ་མ་སྐྱོ། གོ་གོ་གོ། Yes! Yes, yes, yes. ད་དེ་ཟ་ད་ང་ཚོ་སྐད་ཆ་མང་པོ་མ་བཤད་ངས་ཆུ་ཅིག་ཤོད། རེ་ལྡེ་ཅིག་ཤོད་མ་ཤེས། ཅིག་རེ་ལྡེ་དང་འགྲོ། Surprise. ཡ་ད་ཡོད། ཡ། One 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 one. ཨ་ཡ། རེ་ལྡེ་འོ་ཅི་ཤོད་མ་ཤེས། ཨ་ནི། ཨ་ནི་ཆུ་ཚོད་ཟིག་ཨ་ནི་རྒྱལ་རྩེ་ད། མི་1000་སབ་སི་ཀ་རའི་བར་དེ་ཆགས་ཀྱི་རེད་བསམ་ཟེར་ནས་ནི་མགྱོགས་པོ། འོ་འདི་མགྱོགས་པོ་ཆགས་ཀྱི་རེད་བསམ་མ་སོང་། ང་ཚོ་གི་དང་པོ་འགོ་ཚུགས་དུས་སྐབས་སུ་ལ་དངོས་གནས་དཔེ་ད་དེ་འདྲ་སག་སེ་སི་ཆགས་ཀྱི་རེད་བསམ་མ་སོང་། ཡིན་ནའི་ད་ཚང་མ་གི་རྒྱབ་སྐྱོར་དང་ཨ་ནི་འདི་ལ་བརྟེན་ནས་ད་ལྟ་དེ་འདྲའི་འདྲ་བོ་ཅིག་སླེབས་སོང་། ཨ་ནི་འགོ་ནས་ཚང་མ་ལོ་ལ་ཐེང་ཀིའུ་ལབ་ཡ་ཡིན། རེད། རེད། མི་500་ནས་1000་བར་ལ་མགྱོགས་པོ་ཞེ་པོ་ཆགས་སོང་ར། ད་དེ་ཚང་མ་ད་ཇི་ཡོ་དང་ཁྱེད་རང་ཚོའི་ལག་པ་ལ་ཡོད་པའི་ལག་ཐོགས་ཁ་པར་གྱི་བཀའ་དྲིན་རེད་ཤག་ང་ཚོ། ཡ་ཡིན་ད། ཡིན་པ། རེད་རེད། ཕྱེད་ཀ་བྱས་ཀ་བྱས། ཀ་བྱས། གཉིས་པ། གོ་གོ། བཅུ་པ། ཨོ། ཟ་ཟ། ཡ་དེ་ད་སོང་ལ་རེད། རེད། རེད། एक जाम་1000 सब्सक्राइबर के नाम। ཨོ་ད་ད་ང་ང་སུ་མ་ཤི་ན་བ་ས་ང་ཚོས་བར་ཏིང་རང་ན་ཉར་ད། ཡ་ར་གི་ར་གི། ཨ་ཡ། ཀིའུ་ཏུ་ད་ལྡི་ལི་གནམ་གཤིས་འདི་ལ་འདི་རེད་ད། ལྡི་ལི་གནམ་གཤིས་ཚ་བོ་འདུག་ཨ། འདི་གར་འདི་ཡང་རྔན་པ་འགྲོ་རེད་ད། སི་རེད་འགྲོ། ཡ། ཨོ་ཁེ། འོ་དེ་རེད། ཡ་ད། ཡར་ཐོབ་རེད་ད་ལ་ཟབ་ཤེས་མ་ཤེས། ཡ་ད་ཨ་ཆ་གོ་ཡ་བ་མི་འདོར་ད་ཧེ་བའི། ཡ། ཡ་དེ་ན་ཡ། I'm on the road. It's so good. 바로 깨봐, 바로 깨봐. 야, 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 야. 아, 야. 난 කු르반. කු르반. Ready? Ready. 와, 이게 미쳤어. 나 이게 next 가서 뭐라 걸리고 됐다. ཁྱེད་ཚོ་ད་ལྟ་བར་དུ་ང་ཚོ་རྒྱལ་པོ་པྲོ་ཌག་ཤན་ལ་བི་ཌིའོ་མང་པོ་བཟོས་པ། ད་ལྟ་བི་ཌིའོ་ཡག་ཤོས་དེ་ག་ཚོད། བི་ཌིའོ་ཡག་ཤོས་དེ་ད་ལྟ་ཡག་ཤོས་རང་ནི་ད་ཝའི་རལ་འགྲོ་བི་ཌིའོ་བཟོས་ར། འོ་དེ་ག་རེ་ཆགས་སོང་ན་ད་ལྟ་ང་ཚོ་གི་ད་ལྟ་རི་ཨེག་ཤན་བི་ཌིའོ་བཟོས་རེད། བོད་པའི་གི་ད་ལྟ་ཆོབ་ཚ་པོ་དེ་འདྲ་ཡོད་རེད། ཨ་ནི་འོ་དེ་རི་ཨེག་ཤན་བི་ཌིའོ་བཟོས་རེད། ལྷན་རྒྱས་ཚོ་འདི་གཟིགས་མེད་པ་ཡིན་ན་དེ་ག་ར་ནོ་ཊི་ཕི་ཀེ་ཤན་ཨའི་བ་ཊན་ལིང་རེད། འོ་དེ་ལ་མནན་ནས་གཟིགས་རོགས་གྱིས། ད་འོ་ནི་ཝའི་རལ་ཞེ་པོ་ཆགས་སོང་། ད་ད་ལྟ་24, 30,000 ཆགས་ཡོད་གི་རེད། 30,000 བིའུ་སླེབས་ཚར། ད་དེ་སླེབས་ཚར་ན་ཞེ་པོ་སླེབས་ཚར་བ་ཡོད་ང་ཚོ་ཡོད་ར། དེ་ཚར་བ་ཡོད་གོ་ཞིག་རེད། མ་རེད། རེད། ཡ། ཅག་ཡ། ཨེ་རེད། ཕིཊ་བྱིན་ནས། ད་བྱིན་ད་ང་གོ་ཡ་འདི་པོ་མེད་ནོ་ལ། ཨོ་ཡག་པོ་བྱུང་སོང་། ཤི་འདུག་ཤི་སོང་། ད་ཤོར། ཨ་གན་ཚེ། ཉོ་ལ། ཨ་ཅེ་གོ་རེ་ཀབ་དོ་རེ་ག་བེ། ཨ་ཅེ་གོ་རེ་པེ་ཊྲོལ་ཁ་ཏམ་ཧོ་ག་ཡ། གན་ཚེ་བལ་ཊིང་མ་ཤི་གི་ལ་ལོ་མ་ཚ་ཚ། ཨོ་ཤི་ད་ཅི། ཡ་ད་མི་ཤི་པི་ཡོ། ད་ last fight. Last fight. ཨ་དེ་རིང་བི་ཌིའོ་འདི་བ་སྒོར་གི་བསམ་ད་ཡོད་ཐོག་ས་ད་སྒོར་ས་མ་ས། ད་སྐུ་མཁྱེན་ངའི་སབ་སི་ཀ་རའི་བར་དེ་ཚོ་གཅིག་ཤུགས་རྒྱག་མེད་ག་རེ། ཡ་ཡེ་ཤེས། ཤོར་ད། འདི་ཚོ་ཡག་པོ་ཅིག་བལྟས་ཏེ། མོ་གི་ཆོག་ལེ། སོ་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 ལ། ཨོ་ཁེ། ཨ་ནི་ད་བལ་ཊིང་མ་ཤི་ཡིན་གཅིག་ལས་ཡ་ད་འདི་ཚང་མ་བཏང་གི་ཚང་མ། ད་འདི་གི་ཅིག་ད་རྔན་པ་འགྲོ་རེད་ཤག་ད་1K་subscriber་ད་ཁྱེད་རང་ཚོ་ཚང་མ་གི་ད་བརྩེ་བ་དང་ཅིག་སབ་པོར་ཊི་རྐྱེན་གྱིས་ཨ་ནི་ད་ད་ལྟ་ང་ཚོ་འདི་གམ་བར་དུ་སླེབས་རེད། ཨ་ནི་མ་འོངས་པ་ནས་ང་ཚོ་ལ་ད་སབ་པོར་ཊི་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི་སབ་པོར་ཊི་བྱས་པའི་རྐྱེན་གྱིས་ཨ་ནི་ང་ཚོ་དེ་འདྲའི་འདྲ་བོ་ཅིག་སླེབས་རེད། ཨ་ནི་མ་འོངས་པ་ང་ཚོ་གི། ཨ་ཡོ་ཚང་མ་ལ་ལྟ་བ་དེར་ཐུགས་རྗེ་ཆེ། ཨ་ནི་ང་ཚོ་བི་ཌིའོ་གཞན་པ་ཚོ་རྗེས་ལ་རེ་བ་ཚོ་ལྟ་རོགས་བྱེད། ཨ་ནི་ད་ར་ཐུགས་རྗེ་ཆེ། Subscribe. Sounds good. ཨ་ཡ་ཀ་མ་གེ་ནོ་ཛོ་སི། རྗེས་ལ་ད་རི་ཀོཌ་བྱེད་མི་འདུག་ལས་བྱ།